རང་ངོས་ནས་དྲི་བ་ཐལ་འགྱུར་བའི་ཨ་ལོ། རང་ངོས་ནས་དྲི་བ་ཁས་ལེན། རང་མཚན་གྱིས་གྲུབ་པ་ཁས་ལེན། ལེ་ལེ་འོ་དེ་ཐལ་འགྱུར་བའི་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་ནི་མ་རེད། འོ་ཡ། རང་བཞིན་གྱིས་གྲུབ་པ་ཁས་ལེན་ནི་མ་རེད། ཆོས་ཐམས་ཅད་མང་དུ་བཤད་ས། འོ་ཡ། དེའི་ནང་གི་རྟགས་ཆོས་གང་ང་ཐུག་ཡོད་ནི་རེད་ཟེར་གི་ད། ངེས་པར་དུ་ད་ལྟ། རྟགས་ཆོས་གང་དང་གང་ཆོས་གང་དང་གང་ཡིན་ནའང་དེ་གདགས་གཞིའི་ངོས་ནས། གདགས་གཞི་རྫས་ཡོད་པ་ཡིན། འོ་ཡ། རྫས་ཡོད་ཀྱི་སྟེང་ནས་ཉིད་དུ་ཡོད་པར་ཁས་བླངས་པའི་རྒྱུ་མཚན་གྱིས་ཡིན་པས། གདགས་གཞི་རྫས་ཡོད་པ་ཡིན། ད་གང་ཟག་ད་ཁོ་ན་གང་ཟག་ད་མ་རེད་གོ། ད་གང་ཟག་ཁེར་རོ་ཚར་ནི་མ་རེད་གོ། རེད་ན་ལ། ད་གང་ཟག་ཁེར་ཚར་ནི་མ་རེད་ད། མཚན་གཞི་རྣམ་ཤེས་ཁས་བླངས་ནོ་དེ་གི་རེད། རེད་ལ། རེད་རེད་རེད། གོ་བདེ་བོ་བཤད་ན་མཚན་གཞི་རྣམ་ཤེས་ཁས་བླངས་ནོ་དེ་གི་རེད། ང་ཁ་ཅིག་གཏོང་གི་རེད་ལ་རེད་ན་ལ། འོ་ཡ། འོ་ཡ། དེ་ནས་ཡ་དབུ་མ་རང་རྒྱུད་པ་ཆོས་ཅན། ཁྱོད་ཀྱིས་ཡ་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཁེགས་ཏེ། ཡ་གདགས་གཞིའི་ངོས་ནས་ཡོད་པ་མ་ཁེགས་པའི་ཕྱིར་ཟེར་ན་ཁྱབ་པ་ཡོད་ཡོད། གང་ཟག་གང་ཞིག་རེད་ལ། འོ་དེ་ཀ་ནང་བཞིན་དུ་དབུ་མ་རང་རྒྱུད་པ་ཆོས་ཅན། ཁྱོད་ཀྱིས་ཀ་བ། ཨ་ནི་རང་བཞིན་གྱིས་གྲུབ་པ་མ་ཁེགས་ཏེ། ཀ་བ་དེ་ཡ་གདགས་གཞིའི་ངོས་ནས་གྲུབ་པ་མ་ཁེགས་པའི་ཕྱིར་ཟེར་ན་ཡང་ཁྱབ་པ་ཡོད་པས། དེ་རེད་ཨ་ལ། ད་དེ་ཆ་ཚང་དེ་རིགས་རེད་དོ། དེ་ནས་ཡ། ད་ལག་ལྡན་གྱི་ཆུ་ད་བུ་ད་ཆུ་ཆེན་པོ་འོ་ལ། ད་བུ་ད་ཆུ་ཆེན་པོ་ལ། ཟེར་མི་དགོས་ག་ལ། ད་རེད་ཨ་ལ། འོ་ཡ། ཡ། ལྷག་པ་ལག་ལྡན་གྱི་ཆོས་ཅན། ཁྱོད་ཀྱིས་གང་ཟག་གདགས་གཞིའི་ངོས་ན་ཡོད་པར་གྲུབ་པ། གདགས་གཞིའི་ངོས་ནས་གྲུབ་པ་མ་ཁེགས་ཏེ། གདགས་གཞིའི་ངོས་ནས་རྣམ་ཤེས་ཀྱི་ཕུང་པོ་དང་ནི། གདགས་གཞིའི་ངོས་ནས་གྲུབ་པ་ཁས་ལེན་པའི་ཕྱིར། ཁས་ལེན་པར་ཐལ་ཏེ། གདགས་གཞི་རྣམ་ཤེས་ཀྱི་ཕུང་པོ་དང་དུ་ཁྱོད་ཡོད་པར་ཁས་ལེན་པའི་ཕྱིར་ཟེར་ན་ཁྱབ་པ་ཡོད་པའི་ཕྱིར། གདགས་གཞི་རྣམ་ཤེས་ཀྱི་ངོས་ནས་ཟེར། ངོས་ནས་ཟེར་ན་གཅིག་པ་གཅིག་རྐྱང་རེད། རྣམ་ཤེས་ཀྱི་ངོ་བོར་གྲུབ་པ་རེད། ངོས་ནས་ཟེར་ན། རྣམ་ཤེས་ཀྱི་ངོ་བོར་གྲུབ་པ་དང་རྣམ་ཤེས་ཀྱི་ངོས་ནས་གྲུབ་པ་གཉིས་ཀ་ལ་ཁྱད་པར་ཡོད་ཐལ། ཡོད་དོ། འོ་ཞོག་ད་ཁྱོད་རྣམ་ཤེས་ཀྱི་ངོས་ནས། ཁང་སྟོང་གི་ངོ་བོར་གྲུབ་པ་དང་ཁང་སྟོང་གི་ངོས་ནས་གྲུབ་པ་གཉིས་ཀ་ལ་ཁྱད་པར་ཡོད། གདགས་གཞིའི་ངོས་ནས་གྲུབ་པ་དང་གདགས་གཞིའི་སྟེང་དུ་གྲུབ་པ་གཉིས་ཁྱད་པར་ཡོད། ངོས་ནས་ཟེར་ནས་ཟེར་དུ་འཇོག་སྟེང་དུ་ད་ཡོད་ཀྱི་རེད་རེད་ལ། སྟེང་དུ་ཟེར་དུ་སྟེང་དུ་ཟེར་དུ་གནས་གཞི་གྲུབ་པ་དང་མདུན་འཇོག་གི་ངོས་ནས་གྲུབ་པ་གཉིས་མི་འདྲ་གི་ན་ལ། འོ་ཡ། རྣམ་ཤེས་ཀྱི་ངོ་བོར་གྲུབ་པ་དང་། རྣམ་ཤེས་ཀྱི་ངོས་ནས་གྲུབ་པ་རེད་ལ། གདགས་གཞིའི་ཕུང་པོའི་སྟེང་ནས་གྲུབ་པ་དང་གདགས་གཞིའི་ཕུང་པོའི་ངོས་ནས་གྲུབ་པ་གཉིས་ལ་ཁྱད་པར་ཡོད། ཡོད་ག་ལ། ངོས་ནས་གྲུབ་པ་དང་རྣམ་ཤེས་ཀྱི་ངོ་བོར་གྲུབ་པ་གཉིས་ཀ་ལ་ཁྱད་པར་ཡོད། ངོ་བོར་གྲུབ་པ་སྟེང་དུ་འདྲ་ཏག་ཏག་ཟེར་མ་རེད། ཁྱད་པར་ཡོད་ཡོད། ང་ལན་གྱི་བ་ལ། ཡོད་ཡོད། འོ་ཡ། རྣམ་ཤེས་ཀྱི་སྟེང་གདགས་གཞིའི་ཕུང་པོའི་སྟེང་དུ་གྲུབ་པ་དང་། གདགས་གཞིའི་ཕུང་པོའི་ངོས་ནས་གྲུབ་ཚུལ་གཉིས་ཀ་ལ་ཁྱད་པར་ཡོད་ཀྱང་། དོ་ད་དོ་ད་དོ་ད། འོ་ཡ། གདགས་གཞི་ཕུང་པོའི་ངོས་ནས་གྲུབ་པ་དང་། རྣམ་ཤེས་ཀྱི་ཕུང་པོའི་ངོས་ནས་གྲུབ་པ་དང་། ངོ་བོར་གྲུབ་པ། ཡ། གདགས་གཞི་རྣམ་ཤེས་ཀྱི་ཕུང་པོའི་ངོ་བོར་གྲུབ་པ་གཉིས་ཀ་ལའང་ཁྱད་པར་ཡོད་ཕྱིར། ཡོད་ད་ཡོད། གང་ཟག་ལ་གདགས་གཞི་ཕུང་རྣམ་ཤེས་ཀྱི་ངོ་བོར་མ་གྲུབ་པ་ཚད་ཞོག་ཡ། ཆོས་དེ་དང་དེ་ངོ་བོར་གྲུབ་པ་དང་། ཆོས་དེ་ངོས་ནས་གྲུབ་པ་གཉིས་ཀ་ལའང་ཁྱད་པར་ཡོད་ཕྱིར། ཡོད་ད་ཡོད། ཞོག་ངོ་བོར་གྲུབ་པ་དེ་ངོ་བོ་ཡིན་ཚུལ་གྱིས། ངོ་བོ་དང་ངོ་བོ་གཅིག་ཡིན་ཚུལ་གྱིས། འོ་ཡ། དེ་ནས་ད་ཅིག་ཟེར་བ་གི་ད་ཕར་དེ་ཟླ་བ་གྲགས་པའི་ལུགས་བཞིར། གང་ཟག་ཆོས་ཅན། ཁྱོད་གདགས་གཞི་རྣམ་ཤེས་ཀྱི་ངོས་ནས་གྲུབ་པར་ཐལ། ངོས་ནས་གྲུབ་པ་དེ་ཅིའི་ཕྱིར། ངོ་བོར་གྲུབ་པའི་ཕྱིར་མ་ཁྱབ། གདགས་གཞི་ཕུང་པོའི་ངོ་བོར་གྲུབ་པའི་ཕྱིར། ཁྱབ་པ་མ་བྱུང་། ཡ། དེ་ངོས་ནས་གྲུབ་ཚུལ། དེ་ངོས་ནས་གྲུབ་ཚུལ་ཏེ། དེ་ངོ་བོར་གྲུབ་ཚུལ་མ་རེད། དེ་ངོ་བོར་གྲུབ་ཚུལ་མ་ཡིན་པ། ཡིན་གྱི་རེད། དེ་བཞིན་དེ་ལྷས་བྱིན་གྱི་གདགས་གཞི་ཕུང་པོའི་ངོ་བོར་གྲུབ་པ་རེད། ཆོས་དེ་དང་དེ་ངོ་བོར་གྲུབ། ཀ་བའི་ངོ་བོར་གྲུབ་ཚུལ་ཡོད་ཕྱིར། འདུག་ཀ་བའི་ངོ་བོར་གྲུབ་ཚུལ་ཡོད། ཀ་བ་དང་ངོ་བོ་གཅིག་ཡིན་ཚུལ་གྱིས། འོ་ཡ། ཀ་བ་དང་ངོ་བོ་གཅིག་ཡིན་པའི་ཚུལ་གྱིས་གྲུབ་ཚུལ་དེ་རེད། ངོ་བོར་གྲུབ་ཚུལ་དེ་ད་ངོ་བོར་རེད་ད། འོ་ཡ། ངོས་ནས་ཟེར་གྱི་རོ་ན་ས་ནི། ཁྱོད་ཀ་བ་ཡིན། དོ་ད་ཁྱོད་ཀ་བ་ཡིན་ཞིང་། ཁྱོད་དོན་བྱེད་རིག་བྱེད་ཀྱི་བྱད་བཟོ་དུ་གྲུབ་པ་ཡིན་ན། ཡིན་ཞོག་ཨ་ལ། འོ་ཡ། ཁྱོད་ཀ་བའི་ངོས་ནས་གྲུབ་པ་ཡིན། གདགས་གཞིའི་ངོས་ནས་གྲུབ་པ་ཡིན། ཁྱོད་རང་གི་གདགས་གཞི་དེ་ངོ་བོར་གྲུབ་ཀྱང་། དོ་ད། ཁྱོད་གདགས་གཞི་དེ་ངོ་བོར་གྲུབ་ཀྱང་། གང་ཅི་འདི་མི་ཁྱབ་རེད། འོ་ཡ། དོན་བྱེད་རིག་བྱེད་ཀྱི་བྱད་བཟོ་དུ་གྲུབ་པ་ཡིན་ཚུལ་ཏེ། དོན་བྱེད་རིག་པ། དོན་བྱེད་རིག་པ་དེ་བཤད་ཀྱང་། ཡ། དེ་ནས་དོན་བྱེད་རིག་པ་དེ་མ་ཁེགས་ཚུལ་ཏེ། རྟགས་མ་གྲུབ། ཞོག་བྱད་བཟོ་དུ་གྲུབ་ཚུལ། འོ། གང་ཡིན་གྱི་བུམ་པ་དོན་དུ། ཞོག་ཞོག་ཞོག་མ་ཁྱབ་ཞོག་བུམ་པ་ཆོས་ཅན། མ་ཁྱབ་ཞོག་མ་བརྩི་གོ་ལ། གྲུབ་ཚུལ་ཞོག་དོན་བྱེད་རིག་བྱེད་ཀྱི་བྱད་བཟོ་དུ་གྲུབ་ཚུལ་ཞོག་དགག་བྱ་གྲུབ་ཚུལ་ཞོག་དགག་བྱ་གྲུབ་ཚུལ། བདེན་པ་གྲུབ་ཚུལ། ཁྱོད་དོན་བྱེད་རིག་བྱེད་བྱད་བཟོ་དུ་གྲུབ་པའི་མཚང་ཞིག་བཞག་ནི་རེད། བུམ་པ་ཆོས་ཅན་དུ། ཨོ། བྱད་བཟོ་དུ་མ་རེད། བྱད་ནི་ཡིན་ན། བྱད་ནི་ཡིན་ན། བྱད་བཟོ་དུ་མ་རེད། བྱད་བཟོ་དུ་གྲུབ་པ་ཞོག་དེ་ནི་བུམ་པ་ཆོས་ཅན་དུ་ཡིན་པ། མ་རེད་མ་རེད་མ་རེད། ད་མ་ད། ཁོ་རང་གི་ད་ག་དོན་ཁོ་རང་ཧ་གོ་མེད་ད། ཨོ་ཡ། དོན་དུ་ཤུགས་ཅན་གྱི་རིག་བྱེད་ཀྱི་བྱད་དང་། དོན་བྱེད་རིག་བྱེད་ཀྱི་བྱད་བཟོ་དུ་གྲུབ་པའི་ཚུལ་གྲུབ་ཀྱང་བྱད་ཀྱང་མ་ཁེགས་ན། དོན་དུ་ཤུགས་ཅན་གྱི་རིག་བྱེད་ཀྱི་བྱད་ཀྱང་མ་ཁེགས་ན། དོན་དུ་ཤུགས་ཅན་གྱི་རིག་བྱེད་ཀྱི་བྱད་བཟོ་དུ་གྲུབ་པའི་མ་ཁྱབ། ལགས་སོ་རེད་ལ། དོན་བྱེད་རིག་བྱེད་ཀྱི་བྱད་བཟོ་དུ་གྲུབ་པའི་ཚུལ་ཞོག་ཨོ། དགག་བྱ་གྲུབ་ཚུལ་གྱི་བདེན་པ་གྲུབ་ཚུལ་གྱི། ལགས་སོ་ལ། དོ་ད་ལ་ད། དོ་ད་ལ་ད། ད་མི་ས་ར་དོན་བྱེད་རིག་བྱེད་ཀྱི། དོ་ད་དོ་ད་དོ་ད། མ་རེད། དོན་བྱེད་རིག་བྱེད་ཀྱི་དོ་གོ། དོན་བྱེད་རིག་པ་དེ་བཤད་པའི་སྒོ་ནས་དོན་བྱེད་རིག་པ་དེ་གྲུབ་ན། ཨོ་ཡ། དོ་ད་ལ། བྱད་བཟོ་དུ་གྲུབ་མ་ཁྱབ། དོན་བྱེད་རིག་བྱེད་ཀྱི་བྱད་བཟོ་དུ་གྲུབ་པའི་མ་ཁྱབ་པ་དེ། དོ་ན་རིག་པ་དེ་ཁྱོད་ལ་བཤད་པ་ཤེས་ཀྱང་། རེད་ཨ་ལ། རིག་པ་དེ་ཁྱོད་གྲུབ་ཚུལ་ཏེ། རིགས་པ་དེས་དཔྱད་བཟོད་དུ་གྲུབ་པའི་ཚད་མ་ཡིན་པར་ཐལ། མ་ཡིན་ན་དོན་དམ་བདེན་པ་ཆོས་ཅན། ཁྱོད་དོན་བྱེད་རིགས་ཤེས་ཀྱིས་དཔྱད་བཟོད་དུ་མ་གྲུབ་ཅེས། མ་གྲུབ། མ་གྲུབ། རིགས་པ་དེ་ཡང་དོན་བྱེད་རིགས་ཤེས་ཀྱིས་དཔྱད་བཟོད་དུ་གྲུབ་པ་མེད། འོ་ཡ། དཔྱད་བཟོད་གྲུབ་ན་བདེན་པར་གྲུབ་ཟེར་ནི་རེད། འོ་ཡ། དཔྱད་བཟོད་གྲུབ་ན་བདེན་པར་གྲུབ་རེད་ལ། འོ་ཡ། མདོར་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རིགས་པ་དེས་དཔྱད་བཟོད་དུ་གྲུབ་པའི་ཕྱིར། ཡ་ཀེ། ད་ག་སོང་ན། ད་གི་ཡིན་ཏེ། ཤོག་ཡ་ཀེ། རིགས་པ་དེས་དཔྱད་ཀྱང་མ་ཁེགས་ཏེ་མ་ཡིན་པར་ཐལ། ད་ཀེ་ང་ཁར་སོང་། ཡ། ཐ་སྙད་བཏགས་པ་ཙམ་གྱིས་མ་ཟད་པ་ཞིག་ཀེ། ཡ། ཐ་སྙད་བཏགས་པ་ཙམ་གྱིས་མ་ཟད་པ། ཀེ་ཀ་མ་ན་ཁར་ཡིན་ད། ཐ་སྙད་བཏགས་པ་ཙམ་གྱིས་མ་ཟད་པ། ཤེས་པ་ནི་མ་ཧ་ཀེ་ཡིན་ད་ཡིན་ད། ཐ་སྙད་བཏགས་པ་ཙམ་གྱིས་མ་ཟད་པ་ཞིག་ཡ། གང་ཟག་རྣམས་ཀྱི་སྟེང་དུ་ཡོད་པའི་རྣམ་ཤེས་གང་ཡང་ཡོད་ཅེ། ད་དེ་ཁར་མ་གཏོགས་གོ་འདི་ད། ཡ། ཐ་སྙད་བཏགས་པ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་དཔྱད་བཟོད་དུ་གྲུབ་པ་ཉིད། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མ་རྙེད་པ་དང་མེད་པར་ངེས་པ་ལོག་པ་རེད། དེ་རེད། ད་ངས་ཁ་མ་ད་ངས་ཁ་མ་ད་ང་ཁ་ད་ང་ཁ་རེ་ཟེར་ད་ང་ཁ་རེ་ཟེར་ད་ཧ་ཡོད་རེད་ལ། འོ་ཡ། གེ་གེ་གེ་ད་ལྟ་བ་ཙམ་དུ་ཡང་བཏགས་ཆོས་གང་ཡང་རུང་བ་ཞིག་གདགས་གཞི་རྣམ་ཤེས་ཀྱི་སྟེང་དུ་བཏགས་དོན་བཙལ་བའི་སྒོ་ནས་རྙེད་དུ་ཡོད་པར་ཁས་ལེན་པས། རྟགས་མ་དེ། འོ་ཡ། དཔལ་ལྡན་ཟླ་བ་གྲགས་པས་དེ་ཁས་མ་ལེན་ག་ལ། འོ་ཡ། དེ་འདི་ལྟར་དཔལ་ལྡན་ཟླ་བ་གྲགས་པས། ཡ། ཆོས་གང་ཡང་རུང་བ་ཞིག་རྣམ་ཤེས་ཀྱི་སྟེང་དུ་བཙལ་བའི་སྒོ་ནས་རྙེད་དུ་ཡོད་པར་ཁས་མི་ལེན་པ་དེ། རྣམ་ཤེས་ཀྱི་སྟེང་དུ་བཙལ་ཏེ། བཏགས་དོན་བཙལ་ནས་བཟོ་ཅི་ལྟར་བཙལ་ནས། བཙལ་ནས། བཙལ་ནས། དེ་ལུང་པའི་ནང་ལ་བཙལ་བར་བྱུང་ན་བཙལ་ནས་བཙལ་ནས་འཇོག་པ། དེ་བཙལ་ནས་ངས་རིག་པ་གཏོང་གི་ཡོད།